Welcome back to my channel. ཡུན་རིང་པོ་ཅིག་ང་ཡུ་ཊུབ་ནང་སླེབས་ཡིན། ད་དེ་རིང་དེ་བུ་མོ་མཛེས་མ་ཡིན་འདྲ་མང་པོ་མཐོང་ཡ་འདུག་ག་འདྲ། ཨོ་ཧ་གོ་བྱུང་། ང་ཧ་གོ་བྱུང་འདི་སྐད་ཆ། ཨོ་གྲགས་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡེ་རྒྱ་རྫི་གུར་གོ་ཁྱོད་མགྱོགས་མི་འདུག་ག་དེ་ཨེ་འདྲ་འདྲ་བོ་ལོག་དེ་ཞོ་བ་ད་ངས། ཐོས་ཏེ་ཐོས། ཏེ་ཐོས་ཝེ། གུང་སེང་སླེབས་དུས་རེད། གུང་སེང་ཟེར་ནས་ངའི་ཕོ་བ་ཚོན་ཆ་ཆེ་བ་ཡིན། འདམ་གྱི་མཉམ་དུ་རེད། སྐད་ཆ་བཤད་སྟངས་བཤད་སྣང་ཚ་ལེ། ཨ་མ་སི་ཨ་ཁ་མ་ནང་འཁྲུལ་འདྲ་སི། ཨ་ཁ་མ་ཡི་གན་ལ་གི་པིན་ཀ་ལ་ཅོ་ཅོ་ཞིག་འདུག་ག་ཁྱེད་པད་མ་ཆོས་པའི་ཕྲུ་གུ་ཡིན་པ་ས། ཨོ་ཆུ་དམ་ལྷག་འདུག་ད། ཆུ་དམ་ལྷག་འདུག་བྲོ་སལ་ལའིས་འདུག་ཨ་ནོ་ངས། ལྟོས་ད་ལྟོས་ད། ལྷག་འདུག་ད། ལྟོས་ད། ལྟོས་ད། འོ་དེ་ལྷག་འདུག་ལྟོས་ད། ཟ་ཁང་ལ། ཇ་ཞོ་ལེ་ཡོང་། ད་ལྟ་བྲན་དེར་དུང་ལ་སྐད་རྒྱབ། ཨོ་ཕྲེམ་ནང་ལ་ཁྱོད་གཉིས་ཀ་ཨེ་འདྲ་ལེན་པོ་འདུག་སྙིང་རྗེ་པོ་འདུག་ཨོ་ཅེ་ར་ཡ། ན་ནི་འདྲེས་ར་ཁྱོད། ང་དེ་རིང་ཡུ་ཊུབ་བླུགས་ཡས། མི་ཚང་མ་རྙོག་དྲ་འདུག་འདི། ཨོ་སུ་ལ། གྲགས་པ། སྐུ་མཁྱེན་ཟེར་མ་ལུ་མ་ཞིག་སྐུ་མཁྱེན་ཨོའི། ཨོ་ཅིག་མ་ལུ་མ་ཞིག་སྐུ་མཁྱེན་ཟེར་གི་ད་ཁོང་ཚོ་སོང་། སྐུ་མཁྱེན། མི་ཚང་མ་རྙོག་དྲ་ཟེར་ཅི་ཟེར། इसका दिल बहुत बड़ा है། རང་གི་མི་ཚེ་མཐོང་ཐོས། ལོ་གསུམ་གྱི་ལོ་རྒྱུས་སོ། ཡེ་ཤེས་ད་ལུ་གུ་མ་གེ། ངའི་ཀེམ་ར་གང་ཚང་གང་སུ་ཡེ་ཤེས། ཡེ་ཤེས་ཟ་ཁང་རེད་ཨི། ཁ་ལག་ཞིམ་པོ་རེད་ད་ཡ། ར། ཅི་སི། བུ་ཡག་པོ་ས་རེད་དེ་ནི་རེད། སུ། རྩོམ་པ་པོ་སུ་རེད། འོ་དེ་བྲིས་མཁན་སུ་རེད་འདུག་ད་ད་ཨ་ཙི་བ་ལ་དོ་མིང་། རྒྱབ་ལོགས་ལ། ཨ་ཙོ་རྒྱབ་ལོགས་ག་ན་རེད། བྲིས་མཁན་ཨེ་ན་མེད་རེད། བྲིས་མཁན་ཨེ་ན་མེད་རེད། དེ་དེབ་དེ་ཡོ་རོབ་བོད་པ་མང་མི་ཀོ་ལ། ཉི་མ་ཁ་ཤས་འདུག་གི་འོ་དེ་བེད་འདུག་ད། གོང་བ་བེད་ཡོད་རེད་ར་ཨ་ཅག་ཡོད་རེད་གོང་བ་བེད། གོང་བ་བེད། ཝའོ་ད་ཉང་རེད། ཨ་ཅག་མ་ཟེར་ཨ་ཙོ་ངོ་ཚ་དོག་ལེ། ཁྱོད་རང་ཅུང་བ་རེད་ཝེ། ཨ་ཙོ་ཀྲུག་ཡོད་ན་ཅི་ཡང་ཟེར་རེད། ལུས་ལ་དཔེ་བའི་འགྲོ་ཡར་ད་ཞེ་སྣང་ཚ་ལོས། ཨ་ཁ་ཟེར་མཁན་ཧོ་འོ་ན་ཏུ་ད། དེ་ངས་ལ་ད་ཀྲུག་ཨིན་འདྲ་ཁྱེར་གི་ཀྲུག་ཨིན་འདྲ་ལོག་གི་ཤི་དེ། ལོག་བ་ནང་ལ། ཀྲུག་དང་པོ་མ་དེ་འདྲི་སྙིང་རྗེ། ད་ལྟ་ཅུང་མ་ར། ཝའོ་དེ་ཁྱི། སུ། ཨ་ལེ། ང་ད་ཀ་བར་གཅིག་པུ་ལྟ་ཡིན་པ། ནང་ལོགས་ལོག་ལམ་མ་བྱུང་། གྲགས་པ། ཁྱོད་པར་འོ་ན་སྦྱར་ཞིག་ཏུ། ཊུཐ་པིག་དུས་ལ། ཨའོ་ཌོ་ལར། ངས་ཇ་དམ། ཇ་དམ་ཇ་དམ་ཏིས་མ་དོན་དུ་ར། བེན་ཌེཇ་ག་རེ། རེ་དེ་ཡིན་ཞེ། ཨ་ཚོ། ཨི་མིལ་ཊོན་སྒོར་གསུམ་སྐང་ཞིག་ཏུ་ཏུ་ད། གཅིག་གཉིས་གསུམ། གྲགས་པ། དེ་རིང་ངེད་ཀྱི་ཡུ་ཊུབ་ནང་སླེབས་ར། ཁྱོད་ཚོར་བ་ག་འདྲས་འགྲོ་ཞིག་ཨ་མ་ཡོད་རྒྱུ། ཡོད་རྒྱུ་ད། ད་ད་ད་བ་ཉོས་ད། ཡ་ད་མ་ལུ། མ་ལུ་ཡི་སྐུ་མཁྱེན་ཟེར་མཁན་མ་ལུ་ཡི་སྐུ་མཁྱེན། མ་ལུ་ཡི་སྐུ་མཁྱེན། མ་ལུ་གོ་མ་ལུ་གོ། སྐྱིད་པོ་འདུག་ཨ་ཁྱོད། སྐྱིད་པོ་ཡིན་ན་བླུག་དགོས་རེད། ཅང་ཧང་སང་མེད་རེད་ར། ཡིད་ཆེས། སྐྱིད་མི་འདུག་གང་རྒྱབ་གི། ཨི་གང་དེ་ཨེ་འདྲ་སྙིང་རྗེ་ཟེར་དེ་ཏུ། ཅུང་མ་ཤི་ན་དེ་ད་ཁོ་ཤི་ཟེར་ཤི། ཞིམ་པོར་ད་ཡིན་ན་ཁ་ལག་ཟ་ག་ཡོང་དགོས་རེད་ད། གསོལ་ཇ། མི་རབས་ཕྱི་མ། ཊི་ལ་ཝར་ཟེར་ན་འོ་དེ་རེད། ཞག་དང་ག་ན་ལྟ་ན་ཇ་བཏུང་དེ་ག་ཡིན། ཨ་རོ་ཡ། གྲགས་པ། ཁྱོད་དེ་རིང་ངའི་ཀེམ་ར་ངའི་ཕོན་ནང་ཨེ་འདྲ་དཀར་པོ་མཐོང་འདུག་སྙིང་རྗེ་ཞིག་མཐོང་འདུག་ཨོ། ཁྱོད་རྫུན་མ་བ་ཟེར་ད་ཁྱོད་ཆོ་མེད་ཆོ་མ་ཞིག་དངོས་གནས་ཟེར་རེད། ཅི་ཟེར་རྫུན་མ་ཅི་ཟེར་རེད། ཡོང་བ་རེད་ཡོང་བ་རེད། ད་དེ་རིང་ད་མྱང་རེད། ཁྱོད་ཕོན་ནམ་བར་ལོང་ལོང་ཟེར། ཁྱོད་ཕོན་ནམ་བར་བལྟས་ང་ཡི་ཌི་སི་ཀི་རིབ་ཤན་ནང་བཞག་ཨེ། ཆོ་མེད་ཁྱོད་འདྲ་མི་འདྲ་མ་ཟེར་མ་ཟེར། ཨོ། སྐུ་མཁྱེན་ཟེར་ཡིན་ན་མ་ཟེར་ཨ་གྲོ་མ། One and only handsome. ཅི་རེད་ཁྱོད་ད་ལྟ་བེ་ཆི་ལར་ར། ངོ་བེ་ཆི་ལར། དེ་མགོ་ཕར་དཀྲུག་དཀྲུག་ཅི་བཞིན་བཏང་། ད་ཀུན་དགའ་བོ་ངས་ལ་ད་ལྟོ་ཨ་ཕྱི་ལོགས་ལྟོ་ཨ་ཕྱི་ལོགས་གནམ་གཤིས། ཨོ་ཙུ། གནམ་བབས་ལག་འདུག་གནམ། ཀྲོང་ལམ་སར་ཚོང་ཁང་གཅིག་སྒོ་ཕྱེ་འདུག་ར། གཉིས་སྒོ་ཕྱེ་འདུག་ར། དེ་འོ་ན་ཚོང་ཁང་དུག་ལོག་ཁ་ཤས་ཚོང་ཁང་གཅིག་སྒོ་ཕྱེ་འདུག་ར། ཨེ་ནི་ཟ་ཁང་གཉིས་སྒོ་ཕྱེ་འདུག་དེ་མི་འདུག་ཤོད་ད་ཝེ། ཤོད་ད། འོ་ན་ཁྱེད་རང་སྙིང་རྗེ་དེ་སྙིང་རྗེ་དེ། འོ་དེར་གོང་གར་དེ། ཚེ་མ་གྱོན་དེ་གཉིས་ཡོད་རེད་མོ་ལ། ཤོ་རྒྱབ་རྒྱབ་གོང་གར། བཀྲུ་མ་སོང་། ཆུ་ཐོག་ཅི་འདྲ་ཟེར་རོ་འོ་དེ། གསུམ་མ་རེད། འོ་དེར་གོང་གར་ངས་ད་ད། ཨེ་འདྲ་གྲང་མོ་དྲག་ར་ཨེ་འདྲ་གོང་གར། འོ་དེ་ཟེར་ཁ་ས་སྤྱི་ཟླ་10་པ་ནས་གོན་འདུག་གི། ཡོད་མ་རེད་དེ་ད་དེ་ད། ཨོ། འདི་རོ་མེན། མཛེས་མ་ཞིག་སླེབས་ཅི་མཛེས་མ་ཅི། པེམ་ཆུ་གི། སྐད་འཕྲིན་ཅ་ལག་ཅི་འདུག་ཅི་འདུག་ཅི་འདུག་ཅ་ལག་ག་ལ་སི་ག་འདི་འདུག་རླུང་རྟ་ཅིག་ཡོད་འདུག་དེ། ཅུང་མ་དེ། སྙིང་རྗེ་འདུག་ཁྱོད། ཁྱོད་ཨ་བ། འཇིགས་མེད། མཛེས་མ། ལས་ཀ་ཡོད་ཡུལ་འཇོན་པོ་རེད་པས། འདི་མོ་ཆང་ས་སྐྱབས་ཚར་རེད་མ་ཤི་ད་ངའི་སྤུན་ཀྱག་བུ་མནའ་མ་སློང་ཡ་རེད་འདུག་འོ་དེར་གོང་གི་ངའི་ལ་ད་མཐོང་འདུག་གི། ཕྲུ་གུ་ལ་ག་འདྲ་བསྐུས་འདུག་སོ་སོ་ག་འདྲ་བསྐུས་འདུག་དེ་སྐུ་ཡོག་ཨ་འདྲ་སླེབས་ཀྱི་སྐུ་ཡོག་གཅིག་ལོག་སོང་གཅིག་ལོག་སོང་དཀོན་མཆོག་ལོག་སོང་ད་ཚང་མ། ལོག་མེད་འོ་ཅིག་ལྟ་དེ། ཏུ་ཏུ་དེ་དེ་པེས་ལ་སླེབས་ཚར་ཐུ། པེས་ལ་མ་རེད་འོ་ཅིག་ཡོག་ནི་གང་ལོག་རེད། མ་རེད་དེ། ཡོག་ནི་ཡང་མ་ཡག་མཐོང་ཡ་ཅན་ཡོད་ད། ཨེ་ཏི་ཅི་ཟེར་ཨེ་ཏི་ངོག་ཐོག་འདུག་པས། མི་མང་ཆེ་ཤི་ཚར་སྐྱོ་ཁ་རྒྱག་དེ་ནང་ལ་ནི། གྲོངས་ཚར་འདུག་ཟེར་ཨ་ཙི། གཅིག་པ། ཨ་ཙི་ཅིག་ཐོག་ལས་ཀྱི། འགྲོ་ཚར་འདུག་ཨ་ཞང་དམ། ཧ་ལེ་ཨོ་ལེ། ཨོ་ཨོ། ད་མི་ནི་མ་ཟེར་ད་ད་དུས། ད་ཚོ་ད་ཅི་ཚ་ནས་ལོག་ཚ་ནས། ཝའོ། ཡ། ཨ་ཙི་རི་བཀྲ་ཤིས་བདེ་ལེགས། Welcome back. དེ་ལོག་པ། ད་བཀྲ་མ་ལ། འུ་ན་འུ་ནང་ལོ་གྲགས་པ་མཉམ་ཁ་མ་རྒྱབ་དེ་མ། དེ་ཤེས་དགོས་ན། ད་ཚོང་བཀྲམ་འདུག་མི་ཁ་ཤས། པང་གདན་བཀྲ་མ་ལ་ངི་སི་གི་ལ་ད་མི་པུ་ར་གོང་གི་རེད་འདི་ལོག་པ། ཨེ་གྲང་མོ་རེད་མ་གོན་ན། བཀྲ་ཤིས་བདེ་ལེགས་ཁྱེད་ལ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨོ་ཨ་ཙི་ཨ་ཙི་ཉི་མ་ཉི་མ། ཨ་ཙི་ཤོར་སོང་རྒྱུགས་སོང་ཤོར་ཚར་ངས་ད་དུང་རྒྱག་རོགས་སི། ཤོར་ཚར་ལེ། ཉི་མ་གཅིག་ཤོར་སོང་། ཨི་བེ་ཨི་རེད་དེ། ཆུ་བ། ལོག་པ། ལོག་པ་ཀྲི་ལི་ཡ་རེད། ལོག་པ་ཀྲི་ལི་ཡ་རེད་སི། ད་སྟོན་འདུག་དེ་མི་ཕོ། འདི། ཁོ་ར་ལ་ཁོ་ཆོས་ཉིད་མི་འདུག་དལ་བུ་དྲག་འོ། དེ་རིང་དལ་བུ་དྲག་ཡུན་རིང་པོ་བྱས་དུས་ཚོད་དལ་བུ་ཞིག་སླེབས་འཇོག་དེ་གི་བིད་རྒྱབ་ཡིན་པ། སྐད་ཆ་དྲིས་ཚར་རྒྱབ་ཆོག་པ་བྱིས་ཟེར་ནས་དེ་རིང་གི་ང་ཨི་ཚོང་རྒྱབ་རྒྱོ་ཕྱེད་ཀ་ཕྱེད་ཀ་བྱེད་དགོས་སི། ཨོ་ཅིག་ཏིག་ཏག་དེ་ཨེ་ན་བེད་ཚོང་ཡག་འདུག་དུ་སོ་དུ་དུ་ཅུང་མ་དེ་ཅི་རེད་སྙིང་རྗེ་ལེ། ཨ་ལེ། ཨ་ཚོ་ཀྲུའུ་ལ་བེ་སིལ་དོན་ས་རེད་ད། སྙེ་མ་ནི་རབ་རབ་འདྲ་བོ་བྱོས་ད། ཨ་མ་དེ་ཚོ་བུ་མོ་ལ་བརྩེ་བ་ཡོད་ན་ད་ཉོ་ག་ཕེབས་ཤོག་ཨོ། འདི་རུ་ཚོང་སྐད། ཚོང་སྐད་ག་འདྲ་ཉེས་པ་རྒྱག་ཡོད། ཇོ་མ་ཁོ་རང་བུ་བར་དུ་ཉོ་བ་རེད་ཀན་ཇུ་སེ་འདི་ཤན་ཚོ་རེད། ང་ལ་འོད་སྤང་དུས། ནས་མང་ཏེ། བདེ་བོ་ཡིན་ནས། བདེ་བོ་ཡིན། ཡ་ཡ་མོ་མོ་ཡང་བདེ་བོ་ཡིན་ནས། ཡིན། གོ་རྒྱུ་གོ་བདེ་བོ་རེད་རེད་དེ་མོ་མོ། དེ་ཧ་གོ་ཆུང་གི་ཁྱེད་པོ་ར། བདེ་བོ་ཡིན་ན་འདི་ག་རེད་དེ། རེད་རེད་ཨ་ཅག་བདེ་བོ་མེད་ན་འདི་ལོག་པ་ཧི་ན་དེ་རེད། ཨོ། ཡེ་ཤེས། ཡེ་ཤེས། ཆ་ག་ནས་ཁྱེར་འདྲེ། ང་ནི་ང་ལ་རེད་ས་ག་ངེས་ས་གོ་ད། འདི། ཡོ་ལ་2300་ལ་སི། ཨ་ལེ། ད་དུང་ ད་དེ། ཉོ་གཅིག་པ་འགྲོ་ཡིན་ས། ཨ་ལེ་ཡིན། གཉིས་ཀས་དེ་ཉོ་ཡིན། ཁོ་འདི་ཡག་ག་དེ་རེད། ངའི་རྒྱབ་ལོགས་ལ་ཡོད་དེ་1500་རེད་ཟེར། 2000་ག་ཚད་ཅིག་རེད་ཟེར། 2000་ཅིག་སྲིད་ག་ཚད་ཟེར་དྲན་པ་མེད་ར། ཨ་ལེ། ཁྱོད་རེད་མིན་ད་ཁྱེད་རིང་། ཨ་ལེ། ཨ་ལེ་ཊི་ཀེ་ཊི་ཏོག་ཙམ། ཚུར་ལ། ཡིན་རེད་འདི་ཚ། དེ་ངས་ཁ་སང་གུ་རུབ་ཞིག་ན་འཛུལ་ཟིག་གི། འོ་དེ་འཛུལ་མེད། འཛུལ་མེད་ཁྱོད་འཛུལ་ཟེར་མེད་ང་གུ་རུབ་ཞིག་ན་བླུགས་ཟིག་དེ་འོ་དེ་ན་དེ་ངས་ཀྱི་ར་ད་ག་འདྲ་འཛུལ་ང་བླུགས་ཡ་མི་འདུག་འོ་དེ་གུ་རུབ་ནང་ལ། ཝའོ། ངས་ཟེར་རོ་ཨ། ངས་ཨ་ཚེ་རིང་ནམ་པར་འོ་དེ་དཀྲུག་དེ་ལ་བལྟས་བཞག་གོ་ར་རི་ཅར་ཞིག་འདི་རེད། ཁོ་ཚོ་ཊི་ཀེ་ཊི་གཏོགས་འོས་ས་རེད། དེ་ངས་ཁྱོད་ག་ཅི་ནམ་པར་འོ་དེ་ཁོས་ལ་བལྟས་བཞག་ཊི་ཀེ་ཊི་ཁེའུ་འདུག་ཟེར་ནས་མེ་སེ་ཇི་སླེབས་འདུག་ག་མཚམས་མཚམས། ཝའོ་འདི་སྙིང་རྗེ་ལེ་ཀ་ལར་དང་ཨི་རེ་ཅ་ཕིག་ཕིག་རེད་འདུག་ཀྱང་། སྙིང་རྗེ་ཞིག་འདུག་རེད། འོང་འཇུག་ད་མི་ཕོ་གསར་དེ། འོ་དེ་བས་འོ་དེ་བས་ལ་ཁོ་ཡ་རེད། མི་འདུག་གོ། ད་ལོ་ག་སོང་ངོ་། ཨའི་གེ། ད་ཁ་ག་སོང་ངོ་། མི་འདུག་གོ། ད་ལོ་ད་ལོག་པ་རེད། ད་ལོ་ག་འདྲ་གྲང་མོ། ད་ལོ་འགྲོ། མ་རེད་ཁྱོད་གྲང་མོ་སྐབས་ལ་འགྲོ་ཡིན་པ། ཁྱོད་གྲང་མོ་སྐབས་འགྲོ་ཡིན་པ་གལ་ཏིང་ལ། ད་ཨིན་ངས་ད་ཨིན་འདྲ་གྲང་མོ་ཅིག་ད་ལོ་ད་ན་སྐྱེ་ཟིག་གི། ད་ལོ་ད་ན་སྐྱེ་-25་འདི་ར་སླེབས་སོང་། དཀོན་མཆོག་ཁ་སང་མཚན་ལ་ད། ཉིན་གུང་པོ་ར་-ཝའོ་དེ་ཨི་སྒོ་བཏགས་ཡག་ཨི་སོང་དུས་ལུགས་ས་མ་རེད། 15་ལུགས་ཡ་རེད། 15་ལུགས་དགོས་ན། ཡ་ཅ་ལག་ཡག་ཤོས་དེ་འདི་ཁྲག་ཤེད་ག་ཅིག་བྱ། སུ་ལ་ཁྲག་ཤེད་ཡོད་ན་ཕེབས་ཤོག་དེ་ད་ལྟ་རྐང་གཉིས་གསུམ་ཅིག་མ་ཞིག་མེད་ར་ད་ང་ཤོད། མང་པོ་སླེབས་ས་ར། ཨ་ཚེ་རིང་འདི་སྐད་ཅུང་མ་དྲག་པོ་ཁྲག་ཤེད་ཨ། ཁྱོད་སྐད་ཅུང་བ་ཞིག་དྲག་ཅིར། རེད་འདི་ཁྲག་ཤེད་ཀྱི་དྲག་རེད་ཟེར་རྐང་གསུམ་མ་ཞིག་མེད་ཟེར། ང་ཁྲག་ཤེད། ཁྱེད་སླེབས་ཡ་ད་ཡོད་ཟེར་ཡ་ཁྱེད་ཡིན་ནས་དེ་སྐོར་གི་རེད་ཟེར་སླེབས་ཡ། དེ་ཡི་སྐེད་པ་བཏགས་ཡ་བཟོ་ཡ་ཐུ། དུང་སྐྱེས་བཟོ་ཡ་རེད་དུང་སྐྱེས་བཟོ་ཡ། བཀྲ་ཤིས་བདེ་ལེགས་བསམ་འཕེལ་ལགས་བཀྲ་ཤིས་བདེ་ལེགས། ཐ་མ་ཁྱེར་དང་ཐ་མ་ཁྱེར་དང་། ཨ་ཚོ་འགྲོ་ནས་འགྲོ་དེ་སོང་བས། བླུག་ཡ་བྱེད་དུ་རྒྱབ་དེ་ཞིག་གི་ཅི་ཟིག་ཡུ་ཊུབ་ནས་བླུག་ཡ་བྱེད་དུ་ཡུ་ཊུབ་རྒྱབ་དེ་འདུག་གི་ཞེས་པ་ངས་ཁྱོད་ཞག་དང་བླུག་མེད་བ། ཀ་ཀ་ལ་ཡིན་སྲིད་ཁོ་ཀ་ལ། ང་རང་ཚོང་ཁང་གཅིག་བློག་ཟེར། ང་རང་ཚོང་ཁང་བློག་བཟོ་ན་ར་ཆོ་མེད་ཀྱང་མི་ག་ཕོག་ཁྱོད་འདྲ་བོ་འདི་ར་གི། A day in my life ལུག་ཞག་དང་། ཞག་དང་འདྲེ་ཨ་ཀེ་མ་ཨ་ཀེ་ཨེ་འདྲ་ད་ཨོ་ང་ཁ་ད་ཡ་མ་སུན་ཅིག་ཨོ་དེ་འདྲ་ལུག་མ་གོ་ང་པེ་ནེ་མ་གོ། པེ་ནེ། ཁ་ད་སུན་ཅིག་ཨོ་དེ་འདྲ་ཞག་དང་ག་ཅིག་ལུག་ཟེར། ཞག་དང་ལུག་ཡ་མེད་རེད་ཟེར་རེད་ར། མི་ག་ཕོག་གར་ན་ཡིན་གྱི་ཟེར་གི། ཁ་འདོན་བྱེད་ཡིན་གདོང་པ་བཀྲུས་ཡིན་བྷྲེག་ཕ་སི་ཟ་ཡིན། ཕྱི་ལོགས་འགྲོ་ཡིན་འོ་དེ་འདྲ་ལུག་ཨ་མ་ཨ་ཁ་ཚོར་ཐོག་ལ་དེ་ཞག་དང་ཡིན་འདྲ་ཟེར་མི་པར་ན་གི་ཟེར་གི་ངག་ཐོག་ཡོད་འགྲོ་ཁྲེ་འདྲ་ཟེར་ན་ད། ཨ་ཚེ་རིང་འོ་དེ་འདྲ་ལུག་ཡ། ཨ་ཚེ་རིང་གི་བྱེ་མ་ཁ་ལག་ག་ཅེ་རེ་སི་པི་ལུག་ཡ་ཡིན་སི། རེ་སི་པི་བཟོ་ལུག་རག་མི་ར་ཐོག་མ་ཤི་སོ། བཟོ་གོ་ར་དེ་ཁྱོད་ཁ་ལག་ཞིམ་པོ་ཡིན་འདྲ་བཟོ་བ། ཁ་ལག་ཡག་པོ་བཟོ་ཤེས་འོ་དེ་ལུག་ག་ང་ལུག་ཡ་ཅི་ཤི་རག་མི་བཟོ་ལུག་རག་གོ། ཨི་ཧམ་གོ་ལ་ག་ཚོད་རེད། ཧམ་གོ་ལ་གོ་མོ་ད་དེ་ཟེར་གི་མ་ཡིན། དེ་མ་ཡིན་སི་ཟེར་གི་མ་ཡིན་སི་ཟེར་ན་དེ་མི་ང་ལ་སྐད་ཆ་མང་པོ་དྲིས་དྲག་ག་ཁ་སང་ག་ཚོད་རེད་འདུག་ག་ཚོད་རེད་འདུག་ཟེར་ཐེངས་མ་གཅིག་ངའི་སི་ཊོ་རི་ནང་བླུགས་ཟེར་གི། དེ་ངས་སོང་ཟེར་རེད་འགྲོ་ལོང་མེད་ར་ཟེར་བཏང་ཡ་ཡོད་རེད་ཟེར། དེ་སྐད་ཆ་ཧ་གོ་མ་བྱུང་ཟེར། འོ་དེ། ཟམ་པ་བར་དུ། ཟམ་པ་བར་དུ། ཨ་སོ་ཨི་སྙིང་རྗེ་ལེ། མེབ་ཅག་ཨི་མེབ་ཅག་ཟེར་གི་མ་རེད་འོ་དེ་ལ། ཅུང་མ་ཅི་འདུག་ད་ཨི་ཀྲུང་ཅུང་མ་ལ་ཡིན་ས་འདུག་ག་རེད། མི་ཆེན་པོ་ད་ཨེ་འདྲ་ཆེ་ཅུང་མ་ལྟ་འོས་ཀྱི་མ་རེད་ད་ཅིག་ལྟ་ན་གི་ཟིག་ཀྲུག་ཅུང་མ་རོགས་མཐོང་ཡ་འདྲ། ལྟ་ན་ད་ཅིག་འདུག་ཡ། མི་ཆེན་པོ་འདི་ཅུང་མ་ལྟ་ན་ཅི་འགྲོ་ཁྲིད་ཡོད་ཟེར། མི་སྟིག་ལས་འགྲོ། ཨོཾ་མ་ཎི་པདྨེ་ཧཱུྃ། གོང་དང་འོ་ནས་ཨ་ཁུ་ཕེབས་འོང་འདུག་བཀྲ་ཤིས་བདེ་ལེགས་ཨ་ཁུ་ལགས་ཐག་རིང་པོ་ནས། གོ་མ་སོང་། ཨ་ཁུ་གི་ར། ང་ཚོ་སྐྱབས་ཡུལ་གཉིས་ཀྱི་ཨ་ཁུ། ཨ་ཁུ་གི་བོ་ཌི་གཱཌ་ཁྱི་གཉིས་འདུག་ཨ་ཁུ་མེད་ན་གློག་མེད། ཅི་བྱེད་ནི། ཨ་ཁུ་མེད་ན་གློག་མེད། འདི་ངའི་ཨ་ཡང་ཕུ་རུ་གི་ཚོང་ཁང་དང་། ལྷུན་པོ་ཐུག་ག་སྤྲོད་ནས། སྤྲོད། བཟོ་པ་ཅིག་ཁྱུ་དུས། ཨོ་ཡ། ཨ་ལེ་ཡང་སྐྱོར་བྱེད་དགོས། ད་ལྟ་ངས་རེ་རེ་བཞིན་ཆུང་མ་ཆུང་མ་སྟོན་དགོས་སྙིང་རྗེ་འདྲ་དེ། སྙིང་རྗེ་པོ་འདུག་གས། ཡེས། ཨ་ཙི་རི། ལྡི་ལི་ལ་སྐྱིད་ལེ་ཆུ། ག་ན་ག་ན་ཁྱ་མི་ད་ལོ། ད་ལོ་ར། ད་ལོ་ར། 2024་དང་15་བར་ཐག་ཆོད་ར། ཟླ་བ་གཅིག་འོ་དེ་བ་ཨ་ཙི་རི་ངའི་ཚ་བོ་བརླག་སོང་པ། ཚ་བོ་བརླག་སོང་། སྨྱོན་པ་རེད་ཤག་ཟེར་ཁ་སང་། སྨྱོན་པ་འདྲ་བོ་བརླག་སོང་། ཡ་ནི། ཨ་ཀེ། ཨ་ཙི་རི་མཉམ་ཨེ་ཏི་སྐད་བཤད་ར་ན་གི་ཟེར་ང་རྒན་ལགས་ཅིག་མཉམ་སྐད་བཤད་ཀྱོག་འགྲོ་ཤི། རྒན་ལགས་ཡིན་ང་། རྒན་ལགས་ད་ད་ཨེ་ད་ཁུང་ཀ་ཚོང་འགྲམ། ཝེ་ཅི་རྒན་ལགས་ཚོང་འགྲམ་ཡིན་མ་རེད་ཚོང་འགྲམ། ངའི་སྐྲ་ཁ་ལར་གཞན་ཚོ་དེ་ངའི་སྐྲ་ཁ་ལར་གཞན་ཚོ་ཨ་ཚོ་ངའི་སྐྲ་ཁོ་གཅིག་ཆགས་ལགས་འདུག་སྐྲ་ཕྱེད་ཀ་ཁ་ལགས། ཨོ་རྒན་ལགས་ཚང་མ་པའི་སྙིང་རྗེ་སོ་སོ། ཟླ་བ་གུང་སེང་ཟླ་བ་གཉིས་གསུམ་འོ་ཁྱོད་འདི་ལ་སྐར་མ་ཅི་གིར་ཟླ་བའི། ཨ་ལེ་ཅི་ཅིག་ཁྱོད་ཏུ་ཤན་ལབ་ཀྱི་རེད། ཏུ་ཤན་ལབ་ཀྱི་རེད་ག་ཤ་ཚོང་རྒྱབ་ཀྱི་རེད། དེ། ག་ཤ་ཏུ་ཤན་ཚོང་རྒྱབ་སོང་མཐོང་ཆུ། ཅེ། ཁྱོད་ད་ཅི་རེད་འདི་མ་སྐྲ་དམར་པོ་སྐྲ་མེད་པ་འདུག་ང་ཚོ་སྐྲ་ཞིག་འདུག་ཨ། ངེད་ཀྱི་དབུ་སྐྲ་སི་ལིང་དམར་པོ་ཞིག་འདུག་ཨ། འོ་དེ་རང་ཤི་ཆགས་ཆུ་ཁ་སང་བིད་རུ་ཟ། ཧའི་ཀེ་མེ་ཌམ་མཛེས་ལ་གོ། མཛེས་ལ་ཏོ་ཉེ་ཏོ་ཉེ་ཏོ། ད་བཅུག་བཅུག་སྙོམས། ཨ་ཕ་ཀྱེ་ང་མགོ་སྐོར་བྱེད་མ་ཞིག་ཁྱོད་སྐྲ་མཛེས་པ་འདུག་བས་ཨེ་འཇོ་ད། ཨེ་འཇོ་ད། སྐྲ་འདྲ་བོ་ལས་ར། སྐྲ་འདྲ་བོ་ལས་ར། སྐྲ་མ་ལས་ལས་འདུག་གི་དོན། ཅི་དོན། ཐོབ་པ། ཐོབ་པ། ཁྱོད་མི་ང་འདྲ་བོ་རེ་ཨེ་འདྲའི་རུ་མ་ལ་གོ་ཡ་རེད། དེ་མཛེས་མ་དེ་ཨེ་འགྲོ་ཡི་འདུག་ད་དེ། ཨ་སི་ཁི་འགྲོ་སྟངས་རྐུབ་རྐུབ། ཡ་ད་ལོག་གོ་ར། ཡ་འགྲོ་ཡ་ཨ་ཙི་རི་བའི། ཚེ་ར་ཨ། ཨན་ཚང་མ་ལ། ཨ་ཚེ་རིང་ཟ་ཉོ་ག་ཤོ། ཉི་མ་ཁ་ཤས་ཤིག་མ་ཤི་དེ་ཡ་མེད་སི། སྤྱི་ཟླ་2་པ་ནང་བུད་འགྲོ་ལང་ཡིན་སི། དེ་ལོ་གསར་ཐོན་ནི་མ་ནི་ལོག་ཡ་མ་ཡིན་སི་ག་ཟེར་རིན་པ་ཨ་ཚེ། ལོ་གསར་ཐོན་ནི་མ་ནི་ལོག་ཡ་མ་པ། ཨོ་འདེ། ཡ་ད་འགྲོ་ར། ཡ་བའི་ཨ་ཚེ་རིང་ཚེ་ར། ནང་ལོགས་སུ་བསམ་ཚུལ་ནང་ལོགས་སུ་ཉོབ་ཀྱི་མ་རེད་དེ། ཨ་ལེ། གནམ་གྲུ་གི་ཨམ་ཅོག་ཞིག་བཅུག་ཟེར། ཨ་ལེ་སྙིང་རྗེ། གཉིས་སྤོང་ཡ་ང་། ད་ཨམ་ཅོག་ཞིག་ཚར་ར། ཅོ་ཅོ་ག་འགྲོ་སོང་། ཊུ་ཤན་ལ་འགྲོ་ཟེར། ག་དེ་འུ་འདྲེ། ཨ་ལེ། ཁྱོད་མཛུབ་མོ་གང་ན་ག་ས་བཙུགས་འདུག་ཨ་འདྲ་མི། ཨ་ལེ། ཨ་ལེ། ཤན་ཚ་ལོས་ཨ་གནམ་གྲུ་ཀུན་ཏུ་ཤན་ཚ་ཐུག་གི། ང་ཚོ་དེ་འདྲ་ཤིན་ཏུ་འཇིགས་བྱུང་། ཁྱོད་འདི་གང་ནས་ལྟ་ཡ་པ་གང་འཛོལ། ཁྱོད་ག་ནས་ལྟ་ཡིན། གནམ་གྲུ་ཕར་འགྲོ་ཟེར། ཨ་ལེ། གནམ་གྲུ་ནས་ཧར་པ་སྤྲད་འགྲོ་སོང་། གནམ་གྲུ་འགྲོ་སོང་། གནམ་གྲུ་འགྲོ་སོང་། གཉིས་ཀ་འགྲོ་སོང་། དགོས་འགྲོ་རེད། ཨ་ལེ། ད་ཁྱོད་སྐད་ཆ་རྫོགས་ཡ་མེད་རེད། སྐད་ཆ་རྫོགས་ཡོད་རེད། ཡོད་རེད། ཨ་ལེ། ད་སྐད་ཆ་འདི་རྫོགས་བཅུག་ད། རྫོགས་བཅུག་གི་ཡིན་མ། རྫོགས་བཅུག་གི་ཡིན། ཨ་ལེ། ད་ང་རེས་བྱེད་ག་རེས་བྱེད། ཁྱོད་པའི་ཁ་རེས་བྱེད་ཨ། ཨོ། ཨོ་ཇོ། ཚང་མ་ཚེ་རིང་བྱེད། ཚེ་རིང་། ལག་པ་ག་འདྲེ། ཚེ་རིང་། ཚེ་རིང་ཉེ་ག་ནི། ཚེ་རིང་ཉེ། དེ་ནི་ཁམས་བཟང་། ཚེ་རིང་ཉེ། ཚེ་རིང་ཉེ། ཨོ་ཝའོ། དེ་ནི་པེ་ཤ་ཟེར་གོ། སེང་པེ་ཤ་སྤྲད་ན་ང་ལ། ག་ཚོད་སྤྲད་ག་དགུ་ཐུག་གཉིས་པེ་ཤ་སྤྲད་ཀྱི། ཨ་ལེ་དགུ་ཐུག་གཉིས་ཉོས་པེ་ཤ་སྤྲད་ན། ཅི་ང་ལ་དགུ་ཐུག་མི་འདོད། མི་འདུག་འདུག་པེ་ཤ་འདུག་ག་ཨ་ལེ། པེ་ཤ་ཉོ་གོ་ཨ། ཡ་ཡ་པེ་ཤ་ཉོ་ག་ན། ཨ་ལེ། པེ་ཤ་ཨ་པེ་ཤ་ཉོ་གོ། ཡ་ཡ་ད་ང་ཚོ་ག་འགྲོ་དེ་རེད། ད་ལོག་འགྲོ་རེད་ནམ་སེ། ཨ་ལེ། ཅོ་ཅོ་ཡིད་ཅང་གི་རེད། ཨ་ལེ། ཅོ་ཅོ་ཝེ་སེ་ཊུ་ཤན་འགྲོ་སི། ཅི་ཞིག་པི་ཏུ་དགོན་པ་ཐོག་འགྲོ་རེད། པི་ཏུ་དགོན་པ། ཨ་ལེ། ད་པི་ཏུ་དགོན་པ་སླེབས་འགྲོ་རེད་ཅེ།